བོད་ཟླ་5པའི་ཚེས་15འི་ཉིན་མོ་འདི་འཛམ་གླིང་སྤྱི་བསང་ཡིན་པ་སྔར་ནས་ད་བར་དུ་དར་བའི་ལུགས་སྲོལ་ཅིག་དང་གཅིག་གྱུར་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད། འོ་ན་འཛམ་གླིང་སྤྱི་བསང་ཟེར་ཡག་འདི་ག་དུས་དར་བ་རེད་ཟེར་བ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཀྱིས་བོད་ཀྱི་ལྷ་སྲིན་གདུག་པ་ཅན་རྣམས་དམ་ལ་བཏགས་ནས་བསམ་ཡས་གཙུག་ལག་ཁང་བཞེངས་ཡག་གི་ལས་ལ་བཀོད་པ་དང་། ད་ག་ནང་བཞིན་གྱི་དམ་པའི་ཆོས་ལ་བཀོད་པ་ལ་སོགས་པ་གནང་བའི་རྗེས་སུ། བསམ་ཡས་གཙུག་ལག་ཁང་ཡོངས་སུ་ལེགས་གྲུབ་བྱུང་བའི་གཏང་རག་གི་ཚུལ་དུ། བསམ་ཡས་ཧས་པོ་རི་རྩེ་མོར་ཕེབས་ནས་རྒྱ་རྔན་ལྷ་བསང་མཛད་རྗེས། འཛམ་བུ་གླིང་གི་གནས་བདག་དང་གཞི་བདག་ལྷ་སྲིན་ཡོངས་སུ་རྫོགས་པ་ལ་བསང་ཁ་བསང་གསོལ་ཤིན་ཏུ་ནས་རྒྱ་ཆེན་པོ་ཞིག་གནང་བ་རེད། བྱས་ཙང་དེ་ནས་བཟུང་སྟེ་བོད་ཟླ་5པའི་ཚེས་15འི་ཉིན་མོ་འདི་བོད་ཁྱོན་ཡོངས་ལ་བསང་ཁ་བསང་གསོལ་རྒྱ་ཆེན་པོ་བྱེད་ཡག་གི་ལུགས་སྲོལ་དེ་འདྲ་ཅིག་དར་བ་རེད་ལ། ལྷག་པར་དུ་བོད་ཀྱི་རྒྱལ་ཐོག་39པ་མུ་ནེ་བཙན་པོའི་སྐུ་དུས་སུ། བོད་ལ་མཆོད་པ་ཆེན་པོ་བཞི་བཙུགས་པའི་ནང་ནས་ལྷ་སའི་འདུལ་བའི་མཆོད་པ་ཟེར་ཡག་ཅིག་ཡོད་རེད། ལྷ་སའི་འདུལ་བའི་མཆོད་པ་ཟེར་ཡག་དེའི་གི་སྲོལ་རྒྱུན་གྱི་ལུགས་སྲོལ་གཞི་བཞག་གི་ཐོག་ནས། དེང་སང་གི་བར་དུ་ལྷ་སའི་ཁུལ་དུ་འཛམ་གླིང་སྤྱི་བསང་ཟེར་ཡག་དེ་འདུག་སེ་དར་བ་རེད། བྱས་ཙང་འཛམ་གླིང་སྤྱི་བསང་འདི་ལ་ལོ་1000ལྷག་ཙམ་གྱི་ལོ་རྒྱུས་ཡོད་རེད་ལ། མ་ཟད་འཛམ་གླིང་སྤྱི་བསང་བྱེད་དགོས་དོན་དེ་ཡང་ག་རེ་ཟེར་ན། ཕྱི་ནང་སྣོད་བཅུད་ཀྱི་འབག་བཙོག་དང་མི་གཙང་བ་དེ་དག་སེལ་ནས། ཕྱི་ནང་སྣོད་བཅུད་ཀྱི་ཁོར་ཡུག་ལ་ཕན་པའི་ཆེད་དུ་རེད། བྱས་ཙང་ང་ཚོས་ཀྱང་འཛམ་གླིང་སྤྱི་བསང་འདི་ཕྱི་ནང་སྣོད་བཅུད་ཀྱི་ཁོར་ཡུག་ལ་ཕན་ཐོགས་ཡོད་པ་ཞིག་བྱེད་ཐུབ་པའི་རེ་བ་ཞུ་གི་ཡིན།